དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་ཆ་ཤས་ལེན་གྱི་ཡོད། དེ་ནས་ད་ལྟ་དེ་ད་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དེ་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་དང་བླངས་དཔྱ་ཁྲལ་ལག་དེབ་བཟོ་ཡ་དེ་ཐོག་ནས་གལ་ཆེན་པོ་འདི་འདྲ་ཆགས་བསྡད་ཡོད་པ་དང་། ཨ་ནི་དཀའ་ངལ་མང་པོ་ཅིག་ལ་ཡང་ལས་བྱེད་ཡིན་ན་ཡང་གདོང་གཏད་དགོས་ཡ་འདི་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་དང་བླངས་དཔྱ་ཁྲལ་གྱི་ལག་དེབ་དེ་གི་ཐོག་ལ་སྤྱི་ཚོགས་ནང་ལ་ཡིན་ན་ཡང་ཨ་ནི་མཐོ་ཙམ་དམའ་ཙམ་རིང་ཙམ་ཐུང་ཙམ་སྐད་ཆ་འདི་འདྲ་མང་པོ་ཡོང་ཡ་འདུག་ཡིན་ན་ཡང་གང་ལྟར་ཀྱང་ཆ་རྐྱེན་ཚང་མཁན་འདི་ཚོ་ལ་ཨ་ནི་གནོན་ཤུགས་འདྲ་བོ་འདི་འདྲ་གང་ཡང་མེད་པའི་ཐོག་ནས་ཁོ་རང་ལ་དུས་ཐོག་ལ་སྤྲད་ཐུབ་པ་ཅིག་གནང་རོགས་བྱོས། དཔྱ་ཁྲལ་ལག་དེབ་དེ་གི་ཐོག་ནས་ད་འདི་ཅིག་དུས་ཚོད་འདྲ་བོ་ཅིག་ཁོ་ཆ་རྐྱེན་འདི་ཚོ་ཚང་ན་ཡང་ཅིག་སྐོར་ར་ན་རྒྱབ་སྐོར་ར་ན་རྒྱབ་འདི་འདྲ་བྱས་ཏེ་ཡང་གནས་ཚུལ་ཅང་གོ་ཡ་ཡོད་རེད། བྱས་ཙང་འདི་འདྲ་མིན་པ་བྱས་ཀྱི་ན་ཁོ་རང་ལ་ཆ་རྐྱེན་འདི་ཚོ་ཚང་ཡོད་པ་ཡིན་ན་དུས་ཐོག་ཏག་ཏག་ཅིག་མར་སྤྲད་ཐུབ་པ་ཅིག་གནང་རོགས་བྱོས་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་འདི་ད་ལྟ་ང་འདི་དོགས་འདྲི་ཞུ་ཡ་གཅིག་ནས་ཅིག་ཡོད། དོགས་འདྲི་ཞུ་ཡ་དང་པོ་འདི་ལ་ད་ལྟ་ཟུར་མཚམས་དང་པོ་དེ་གི་ནང་ལོགས་ལ་ག་རེ་འདུག་ཟེར་ན། ལས་བྱེད་རྒས་ཡོལ་རྣམ་པའི་རྒས་ཕོགས་ལབ་མཁན་ཞིག་འདུག་འདི་བྱེད་དུས་ལས་བྱེད་རྒས་ཡོལ་བ་ག་ཚོད་ལ་རྒས་ཕོགས་སྤྲད་ཡོད་རེད། ད་ལས་བྱེད་རྒས་ཡོལ་བ་ག་ཚོད་ཟེར་ན་ཅིག་ད་ང་ཚོ་གི་གསོ་སྐྱོང་བྱེད་བསྡད་ཡོད་རེད་ཟེར་ན། འདི་ཞུ་ཡ་གཅིག་འདི་ཡིན། དེ་ནས་ཁ་སང་དེ་སྣར་ཐང་པར་ཁང་སྐོར་དེ་ལ་ད་དེ་སྒོ་རྒྱག་འདི་འདྲ་མང་པོ་བཤད་སོང་། འདི་བྱེད་དུས་ད་ལྟ་དེ་སྣར་ཐང་པར་ཁང་གི་ད་ལས་བྱེད་བརྒྱད་ཅིག་ལ་ང་སྤྱིར་བཏང་ཡོང་ཁུངས་དང་མིང་བཏགས་དགོས་ཀྱི་མེད། སྤྱིར་བཏང་དེ་ལས་བྱེད་བརྒྱད་ཅིག་ལ་གླ་ཆ་ཅིག་ཡོང་གི་ཡོད་རེད། སྤྱིར་བཏང་དེ་སྣར་ཐང་པར་ཁང་སྒོ་བརྒྱབ་འགྲོ་དུས་ད་ཁྱོད་རང་ཚོ་གླ་ཆ་དེ་ཡང་སྤྲད་མི་དགོས། ང་ཚོ་ལས་གཞི་དེ་སྒོ་རྒྱག་ག་ཡིན་ཟེར་གྱི་ནས་ཡང་སྙན་སེང་ཞུ་ཚར་རེད་པས། དང་ཡང་དེ་ལས་བྱེད་དེ་ཅིག་གླ་ཆ་དེ་ཚོ་ཁ་སྒྱུར་འདྲ་བོ་བྱས་ཚར་རེད་པས། དེ་བཀའ་འདྲི་ཞུ་ཡ་ཅིག་ཡིན། དེ་ནས་བཀའ་འདྲི་ཞུ་ཡ་གཉིས་པ་དེ་ག་རེ་ཡོད་ཟེར་དུས། ད་འདི་ནི་ང་ཚོ་སྤྱི་ཟླ་3་པ་གི་ནང་ལོགས་ལ་སྤྱི་འཐུས་རྩ་འབོར་2%་ཀྱི་གྲོས་ཆོད་ཀྱི་ཐོག་ནས་ཁྲིམས་ཞིབ་པ་རྣམ་པ་མར་ཕྱིར་འབོད་བྱས་པ་རེད། དེ་ནས་ཁོང་རྣམ་པ་མར་དང་ལེན་བྱས་ནས་མར་ཕེབས་པ་རེད། མར་ཕེབས་ནས་ཟླ་གཉིས་ཙམ་ཅིག་གི་རྗེས་ནས་ཡང་བསྐྱར་ཡར་སླེབས་ཡོད་པ་རེད། ཡར་ཕེབས་པ་རེད། བྱས་ཙང་དེ་ཕེབས་འོང་དུས་ཟླ་གཉིས་ཀྱི་རིང་ལ་མར་ཕེབས་པའི་ཟླ་གཉིས་ཀྱི་རིང་ལ་གླ་ཆ་དེ་གནང་ཡོད་རེད་དམ་མ་རེད། དེ་གལ་སྲིད་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན། ད་ངས་གནང་ཡོད་མེད་མི་ཤེས་ད། དེ་གལ་སྲིད་དེ་ཁོང་རྣམ་པ་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན་ཟླ་གཉིས་རིང་ལ་མར་ཕེབས་འགྲོ་ཡོད་པ་དེ། ཨ་ནི་གོང་གསལ་ལ་ངོས་འཛིན་ཞུས་ཡོད་རེད་དོ། ཡང་ན་ག་རེ་བྱས་ངོས་འཛིན་འདྲ་བོ་ག་རེ་བྱས་ནས་ག་རེ་ལ་ཞུས་ཡོད་རེད། ད་ལས་བྱེད་ལ་ཁོ་གླ་ཆ་སྤྲད་ཡ་ཆོག་ར་གུང་སེང་ཕེབས་ཡ་དང་ཅིག་མཐོ་སེང་དང་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཁོང་རྣམ་པ་ཟླ་གཉིས་ལ་མར་ཕེབས་འགྲོ་ཡ་དེ་མཐོ་སེང་ལ་ངོས་འཛིན་ཞུས་པ་རེད་དང་གོང་གསལ་ལ་ངོས་འཛིན་ཞུས་པ་རེད། འོ་འདི་ང་ལན་གསལ་པོ་བྱས་ནས་ཅིག་གནང་རོགས་བྱོས་ཟེར་འདི་ཞུ་ཡ་ཡིན། རྩིས་འགོ་ཐོག་ལ་ཞུས་ནས་མར་བཀའ་འདྲི་ཞུ་ཡ་ཁ་ཤས་ཡོད་འདི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་